Chapter number 50, Adjectives of Comparison. ད་ད་ལྟ་ང་ཚོ་ག་adjectives མ་འདྲ་མང་པོ་འགྲོ་དུས་ཡ་interrogative བྱས་དེ་འདྲ་བྱས། ད་ད་ལྟ་ལ་adjectives of comparison. Comparison ལབ་ན་ཕར་ཚུར་བསྡུར་ཡ་བརྗོད་ར། དཔེར་ན་དེ་ན་ཆེ་ཆུང་གཅིག་དེ་གཅིག་ལས་ཆེ་བ་དང་གཞན་པ་དེ་དེ་ལས་ཆེ་བ་འགྲོ་ཅི་ར། དེ་ཙམ་པོ་ལ་དེ་བསྡུར་བའི་སྐབས་སུ་ལ་ཨ་ནི་adjective བྱས་དེ་ར། དང་པོ་དེ་read these sentences. Rita is a tall girl. Mehat is taller than Rita. Mahi is the tallest of the three girls. ར། ད་རི་ཏ་ལས་འདི་ཡིན་པ་བྱས་ར། རི་ཏ་tall ཡོད་ད་རིང་པོ་ཡོད་རེད། མི་ཧད་འདི་ག་རེ་རི་ཏ་ལས་རིང་བ་ཡོད་རེད། ཨ་ནི་མ་ཧི་ག་རེ་ལབ་ན་ཁོང་ཚོ་གསུམ་ཀ་ནས་རིང་ཤོས་ཆགས་བསྡད་རེད། ར། Tall, taller, tallest. ད་taller ལབ་ན་མི་གཉིས་བར་བསྡུར་ཡ་འགྲོ་ཅི་ར། དེ་ནས་tallest ལབ་ན་རིང་ཤོས་འགྲོ་ཅི། ད་མི་མང་པོ་ག་ཚོད་ཡོད་མེད་དེ་ནང་ལོགས་ལ་རིང་ཤོས་ཡིན་པ་འགྲོ་ཅི། དེ་འགྲིག་ས་ར། ད་འདི་ན་དོ་སྣང་བྱེད་ད། འདི་ལ་tall རང་འཇགས་ཐེ། Taller བེད་སྤྱོད་བྱེད་ཙམ་པ་than ལབ་དེ་འཇུ་མཉམ་དུ་བྱེད་འོ་ད། སུ་ལས་ཆེ་བ་ཡོད་ལབ་ཅི་ར། དེ་ནས་the tallest, the དེ་ཡིན་གཅིག་མིན་མཉམ་དུ་བྱེད་དགོས་ད་བེད་སྤྱོད་དགོས། ད་ལྟ་དེ་ཆེ་ཤོས་རིང་ཤོས་རེད་ལབ་སྐབས་སུ་ད་ཡིན་ན་རེད། ད་ཆེ་ཤོས་ད་ཅིག་ཚང་མ་ནང་ལ་ཅིག་ཁྱད་དུ་འཕགས་པ་བྱོས་ར། འདི་ལ་EST རྒྱབ། the རྒྱབ་བྱས། གཞན་པ་ལ་ER རྒྱབ་ཡིན་ད། ད་ཡང་ཚིག་ཁ་ཤས་ER དང་གཞན་པ་མ་འགྲོ་ངེས་ཡོད་ར། དེ་རྗེས་ལ་ལས་འགྲོ་ར། We add ER to adjectives when we compare two people, animals or things. ར། ང་ཚོ་ཡི་ག་སྣོན་རེད་ER སྣོན་གི་རེད། ག་རེ་ལ་adjectives སྒང་ལ་ག་དུས་ང་ཚོ་ཡི་མི་གཉིས་བསྡུར་དུས་ཙམ་པ་ལ་ཡིན་ན་རེད། དུད་འགྲོ་གཉིས་ཡིན་ན་རེད། ཅ་ལག་གཉིས་ཕར་ཚུར་བསྡུར་དུས་ཙམ་པ་ལ་ER སྣོན་གི་རེད། We add EST to adjectives when we compare three or more people, animals or things. ར། ད་ང་ཚོ་ག་རེ་སྣོན་ལབ་ན་ETS དེ་ར། EST དགོངས་དག་EST སྣོན་གི་རེད། ist ལབ་དེ་ར། ད་tallest ལབ། དེ་ག་རེ་འགན་འཛིན་མཉམ་དུ་ལ་ར། ག་རེ་སྐབས་སུ་ལ་ང་ཚོ་གི་མི་གསུམ་ཡིན་ན་རེད། དུད་འགྲོ་གསུམ་ཅ་ལག་གསུམ་མཉམ་དུ་ལ་བསྡུར་དུས་ཙམ་པ་ར། ད་དེ་གསུམ་ནང་ལོགས་ཆེ་ཤོས་དང་ཆུང་ཤོས་ལབ་ལི་ར། ད་དེའི་སྐབས་སུ་ལ་EST སྣོན་གི་རེད། With some adjectives we use more and most. ཡང་རྒྱན་ཚིག་ཁ་ཤས་མཉམ་དུ་ལ་ང་ཚོ་ཡིས་more དང་most བེད་སྤྱོད་བྱེད་ཀྱི་རེད་ད། དཔེར་ན། A truck is more expensive than a car. ར། truck ལབ་ན་ང་ཚོ་ཡི་ཊ་ཊ་ལབ་ཡ་དེ་ར། ད་truck ལབ་དུས་ཙམ་པ་ལ་ང་ཅ་ལག་འོ་རེ་ཆེན་པོ་ཞིག་ད་དེ་ར། འོ་འདི་མོ་ཊ་ལས་གོང་ཆེ་ཡོད་རེད། More expensive. An aeroplane is the most expensive of all the vehicles. ཨ་ནི་གནམ་གྲུ་འདི་ཨ་ནི་vehicles ལབ་ན་རྐང་འཁོར་ལ་གོ་ཆོག་ར། ད་འཕྲུལ་ཆས། འགྲུལ་སྐྱོད་བྱེད་ཡི་འཕྲུལ་ཆས་དེ་ཚང་མ་ལ་vehicles ར། དེ་ཚོ་ཚང་མ་ནང་ནས་གོང་ཆེ་ཤོས་འདི་གནམ་གྲུ་ཆགས་བསྡད་ཡོད་རེད། འདི་འདྲ་འགྲོ་ཤི་ར། So more the most, the most ལབ་ཙམ་པ་ལ་ད་ལྟ་tallest ཚབ་ལ་ར། དེ་འདྲ་གི་ད་ཆེ་ཤོས་དེ་ལ་ཡོད་ད་ཆུང་ཤོས་ལ་ཡོད་ད་གོང་ཆེ་ཤོས་ལ་ཡོད་ད་གི་ཤེས་ཀྱི། more ལབ་ན་གཞན་པ་ཞིག་ལས་དེ་ཆེ་གི་ཤེས་ར། དེ་ནས་exercise 1་འདི་look at the pictures and complete the sentences on the next page with the correct forms of the adjectives in the box. ད་དེ་ལ་ག་རེ་ཟ་box ཟུར་ལ་དེ་ཚོ་ཡོད་རྒྱུ་ད་དེ་ལ་ཡོད་དོ་ར། དེ་ཟུར་ལ་ཡོད་ཞེས་པའི་གི་ཨ་ནི་གྲུ་བཞི་ན་ཡོད་པའི་རྒྱན་ཚིག་དེ་ཚོ་ཨ་ནི་འགྲིག་ད་འགྲིག་རྒྱུ་ནང་ལ་བྲིས་ཤོག་ཨ། བྲིས་བྱས་ར་ཨ་ནི་ག་རེ། ཤོག་གུ་རྗེས་མ་དེ་ནང་next page ར། ཤོག་ངོས་རྗེས་མ་དེ་ནང་ལ་ཚིག་གྲུབ་དེ་ཚོ་བྲིས་ཤོག་ཨ། བྲིས་ཤོག་ཨ་ར། པར་རིས་ལ་ལྟ་གི་ལྟ་གི་བྱས་ཨ་ནི་ལྟ་ཡ་རེད། ག་བྲིས་ཡ་རེད་ད་ར། This snake is long. དཔེར་ན་snake གསུམ་ཡོད་པ་བྱས་ར། སྦྲུལ། ད་this snake is long བྱས་ད་འདི་ཡིན་པ་ཡིན་ན་ར། This snake is longer. འདི་རེ་ལས་རིང་བ་འདུག་ད། This snake is the longest of them all. འདི་ད་ཚང་མ་ནང་ལ་རིང་ཤོས་རེད་ཤག་ལབ་བྲིས་སྟངས་ཅིག་འདུག་དེ་འདྲའི་ནང་བཞིན་བྲིས་ཤོག། The brown paper, the brown bag is old. འདི་ཇོ་ལ་འདི་brown ལབ་ན་ཚོན་ཁྲ་དེ་འདྲ་ཞིག་ལ་ལབ་ར། ཚོན་ཁྲ་འདི་ཇོ་ལ་འདི་ཨ་ནི་རྙིང་པ་རེད་ཤག། The blue bag is older than the brown one. ར། སྔོན་པོ་འདི་ཁོ་ལས་རྙིང་པ་རེད། The green bag is the oldest of them all. ཨ་ནི་green bag འདི་ག་རེ་ཁོང་ཚོ་ཚང་མ་ལས་རྙིང་ཤོས་ཆགས་བསྡད་རེད་ར། Oldest ར། EST ནས་བྱས། ད་ཚིག་ཐུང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 ་ཡོད་རྒྱུ་ཚང་མ་ང་ཚོ་EST དང་ER སྣོན་འགྲོ་ར། དེ་ནས་Sunita runs fast ར། སུ་ནི་ཏ་མགྱོགས་པོ་རྒྱུག་གི་འདུག། Aruna runs faster than Sunita. ཨ་ནི་ཨ་རུ་ན་འདི་སུ་ནི་ཏ་ལས་མགྱོགས་པ་རྒྱུག་གི་རེད། Sandhya འདི། Sandhya runs the dash of them all. སན་དྷྱ་ག་རེ་ཚང་མ་ནང་ན་མགྱོགས་ཤོས་རྒྱུག་གི་རེད་ལབ་ར། So fastest. དེ་ནང་བཞིན། A lake is large. ཆེན་པོ་ཡོད་རེད། ལེག་ཞིག་ར། འཁྱིལ་ཆུ་ལབ་ཆོག་རེད། མཚེའུ་ལབ་ཡ་དེ་ར། མཚེའུ་ཞིག་ཆེན་པོ་ཡོད་རེད། སུ་ལས་ཆེ་ལབ་ན་པོན་ཌི། ད་ལེག་ལབ་ན་མཚོ་འདྲ་ལབ་ཆོག་ཡོད་ས་རེད། པོན་ཌི་ལབ་ན་མཚེའུ་ཆེ་ར། མཚེའུ་ལས་མཚོ་དེ་ཆེ་ཡོད་རེད། A river is larger than lake. ཨ་ནི་རྒྱུག་ཆུ་འདི་མཚོ་ལས་ཆེ་ཡོད་རེད། An ocean is the largest. རྒྱ་མཚོ་འདི་ཆེ་ཤོས་ཆགས་བསྡད་ཡོད་རེད། A star is bright. Bright ལབ་ན་འོད་ཆ་ཆེན་པོ་དེ་ལ་གོ་ར། སྐར་མ་དེ་འོད་ཆ་ཆེན་པོ་ཡོད་རེད་ད། The moon is brighter than, brighter ལབ་ན་ཤ་ཤ་འགྲིག་ར། ཨ་ནི་ཟླ་བ་དེ་དེ་ལས་འོད་ཆེ་ཡོད་རེད། The sun is the brightest of them all ར། ཨ་ནི་ཁ་སང་ཉི་མ་དེ་ཚང་མ་ནང་ལས་འོད་ཆ་ཆེ་ཡོད་རེད། ད་ང་རང་ཚོ་མཐོང་ཚུལ་ར། དེ་ནས་Exercise 2འདི། Tick the correct answers to complete these sentences. ད་འབྲི་བ་འདི་ལ་འབྲི་རྟགས་རྒྱག་ཤོག་ཨ། ཚིག་འབྲུ་སྐོང་ཡ་ལ་ར། I am the younger རེད། The youngest རེད། Children in my class. ངའི་འཛིན་གྲྭ་ནང་ལ་ནང་གི་ང་སྤུ་གུ་ཆུང་ཤོས་ཡིན་ལབ་ནི་རེད། དེ་ཆུང་ཤོས་ལེན་པ་དོ། Younger ལབ་ན་གཞན་པ་གཞན་དུ་འདིར་གོ་ར། Than ལབ་དེ་ལས་ར། དེ་ལ་the བཅུག་ས་དོ། So I am the youngest child in my class. My brother is now taller than my father ར། Than ཅིག་སླེབས་ས་སོ། So the taller than མི་གཞན་པ་ཞིག་སླེབས་སོ། ངའི་པཱ་ལགས་ལས་ངའི་སྤུན་ཀྱག་བུ་ཅིག་རིང་ཡོང་འདུག། The more expensive ཡང་ན་ most expensive surgeon in the hospital operated on my grandfather. So the བཅུག་ས་ཅིག་ལ་ the most experienced གོ་ད། Expensive མིན་ཡ་experienced. Experience ལབ་ན་ཉམས་མྱོང་། The most experienced ལབ་ན་ཉམས་མྱོང་ད་ཡོད་ཤོས་དེ་ཡ། ཉམས་ཤོས་ད་མང་ཤོས་འགྲོ་ལ་ར། ཉམས་ཤོས་ལྡན་ཤོས་དེ། ཉམས་མྱོང་ལྡན་ཤོས་དེ། ཨ་ནི་སར་ཇན་ལབ་ན་གཤག་བཅོས་བྱེད་མཁན་དེ་ར། གཤག་བཅོས་བྱེད་མཁན་དེ་གིས་ཨ་ནི་སྨན་ཁང་ནང་ད་སྨན་ཁང་ནང་གི་ད་ཉམས་མྱོང་ཚ་ཤོས་དེ་གིས་ང་ཚོ་གི་སྤོ་བོ་ལ་གཤག་བཅོས་བྱས་སོང་། ཨོ་པ་རེཊ་ལབ་ན་གཤག་བཅོས་བྱས། Joseph's painting is the ད་བྱས་ས་ད་ loveliest of them all. ཚང་མ་ནང་ནས་ཨ་ནི་ཇོ་སེབ་ཀྱི་རི་མོ་དེ་སྙིང་རྗེ་ཤོས་རེད་ཤག། Uday is more patient ཡང་ན་ most patient than his sister. Than ལས་ཚར་ལ་ more patient ར། Patient ལབ་ན་བཟོད་པ་སྒོམ་ཐུབ་པ། དཔེ་ patient། ཨུ་དེ་དེ་མོ་ར་ཁོ་རང་གི་སྤུན་ཀྱག་བུ་མོ་ལས་བཟོད་པ་ཆེ་བ་ཡོད་རེད། The chocolate pastry is more delicious, most delicious than the pineapple pastry. ད་པེ་སི་ཊི་རི་ལབ་ན་ང་ཚོ་གི་རྒྱ་གར་གྱི་ལག་ཤོག་མིན་འགྲོ་ད་བག་ལེབ་འདྲ་ཅིག་བཟོ་བྱས་སོབ་སོབ་ཅིག་བར་ལ་ང་ཚོ་སྒོ་ང་དང་དེ་འདྲའི་བླུག་གོ་ད་དེ་ལ་པེ་སི་ཊི་རི་འདྲ་ཞིག་ལབ་འདུག་ར། དེ་ནས་ཅོག་ལེཊ་པེ་སི་ཊི་རི་ད་ད་ལྟ་ཅོག་ལེཊ་རིགས་ཀྱིས་བཟོས་བཞག་པའི་པེ་སི་ཊི་རི་འདི་ more delicious གཞན་པ་ཡོད་རེད། སུ་ལས་ than the pineapple pastries. ང་ཚོ་པའི་ནེ་པལ་གྱི་ཤིང་ཏོག་ཅོ། འོ་འདི་ཡི་ལས་བཟོས་པའི་ལས་ད་ལྟ་ཅོག་ལེཊ་པེ་སི་ཊི་རི་གཞན་པ་ཡོད་རེད། So more than, sorry, more delicious བྱས། དེ་ནས་ circle the correct answer to complete these sentences. ད་འབྲི་བ་འདི་ལ་སྒོར་རྟགས་རྒྱག་ཤོག་ཨ། ཚིག་འབྲུ་སྐོང་ཡ་ལ་ར། Jack is the tallest student in his class. ར་ད་རྒྱག་ཚར་བ་ལ་ཡོད་པ་བྱས། Your cupboard is bigger than mine. ངའི་ལས་ཁྱེད་རང་གི་ཁ་བོཌ་ཆེ་འདུག། ཁ་བོཌ་ལབ་ན་ཨལ་མ་རི་ལབ་དེ་ར། Stephen is more hardworking than his brother. Stephen འདི་ཁོ་རང་སྤུན་ཀྱག་བུ་ལས་སྡུག་རུས་ཚ་ཡོད་རེད། My grandmother is younger than my grandfather. ངའི་སྤོ་བོ་ལགས་ལས་ངའི་རྨོ་མོ་ལགས་ཆུང་བ་ཡོད་རེད། གཞོན་པ་ཡོད་རེད། This is the funniest cartoon in the magazine. མེ་ག་ཛིན་ལབ་ན་དུས་དེབ་འདྲ་ལི་ར། འདི་ནང་ལ་ཨ་ནི་ཁ་ས་དགོད་བརྙན་འདྲ་ཅིག་བྲིས་དང་མི་ཚུ་ར། འདི་ལ་ཁར་ཊུན་ལབ་ར། ཁར་ཊུན་འདི་ཆོབ་ཚ་ཤོས་འདི་རེད་ཤག། This is the most interesting book I have ever read. འདི་ཨ་ནི་ངའི་དེབ་ད་ཀློག་རྒྱུ་ནང་ལོགས་ལ་ད་དབྱིངས་ཚ་ཤོས་ལབ་དགོས་རེད། ཡག་ཤོས་ཅིག་རེད་ཤག། Cycling is easier than swimming. ཨ་ནི་ལྕགས་རྟ་ཞོན་ཡ་འདི་ཆུ་རྐྱལ་ལས་ལས་སླ་ཡོད་རེད། This table is older than that one. འདི་ཅོག་ཙེ་འདི་ཕ་ཇོ་དེ་ལས་ཨ་ནི་རྙིང་པ་ཆགས་ཡོད་རེད།